དེ་འདྲ་ཞིག་གི་ད་རྒྱུ་མཚན་གྱི་འོག་ནས་ད་སངས་རྒྱས་པའི་གཞུང་ནས་སྐྱེ་བ་སྔ་ཕྱི་བཤད་བསྡད་ཀྱི་ཡོད་རེད། ཤེས་པ་རང་རང་གི་མཐུན་པའི་རིགས་འདྲའི་རྒྱུ་ལ་བརྟེན་ནས་ཡོང་དགོས་པ་ཡིན་དུས་ཙང་ནས་ཤེས་པའི་ཐོག་མ་བཞག་ཐུབ་ཀྱི་མ་རེད། ཤེས་པ་དེ་དུས་བྱུང་བ་རེད་ཟེར་ཡ་ཅིག་བཞག་ཐུབ་ཡ་མེད་པ་རེད། དེ་འདྲ་ཡིན་དུས་ཤེས་པའི་རྒྱུད་ལ་ཐོག་མ་མེད་པ་རེད། ཤེས་པའི་རྒྱུད་ལ་ཐོག་མ་མེད་པ་ཡིན་དུས་ཙང་ནས་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་ངའམ་གང་ཟག་དེའི་ཐོག་མ་བཞག་ཐུབ་ཡ་མེད་པ་རེད། ཐོག་མ་བཞག་ཐུབ་ཡ་མེད་པ་ཙམ་དུ་མ་ཟད་པའི་ཐ་མ་ཡང་བཞག་ཡ་མེད་པ་རེད། ཤེས་པའི་རྒྱུད་འགག་ཡག་གི་རྒྱུ་མཚན་ཡོད་མ་རེད། མུ་སྟེགས་པའི་གཞུང་ཁ་ཤས་ལ་ཤེས་པའི་རྒྱུན་འགག་ཡག་གི་རྒྱུ་མཚན་བཤད་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་ང་ཚོ་ཅིག་ནང་པ་སངས་རྒྱས་པའི་གྲུབ་མཐའི་ནང་ལ་བྱེ་བྲག་སྨྲ་བ་འདྲ་བོ་དེ་འདྲས་ཀྱི་གྲུབ་མཐའ་ཁ་ཤས་ཀྱིས་ཨ་ནི་མི་གནས་པའི་མྱང་འདས་ཐོབ་ཡོང་དུས་ཙང་ནས་ཤེས་པ་རྒྱུན་ཆད་བཤད་ཀྱི་ཡོད་རེད། ད་དེ་དཔྱད་ཡོང་དུས་ཙང་ནས་རྒྱུ་མཚན་བསམ་བློ་བཏང་པ་ཡིན་ན་གི་འགག་དགོས་ཡག་གི་རྒྱུ་མཚན་ག་ཡོད་རེད། བསམ་བློ་བཏང་པ་ཡིན་ན་ཤེས་པ་གསལ་ཙམ་རིག་ཙམ་གྱི་བདག་ཉིད་དེ་སྐྱོན་གྱི་མ་རེད་པ། དེ་གཅིག་ག་སོགས་རེད། རྒྱབ་རྟེན་མེད་པའི་བཟོ་འདྲ་གཅིག་གི་མ་རེད་པ། ད་ཁོ་རང་བཞིན་ཡོད་བསྡད་པ་ཅིག་རེད་པ། དེ་གནས་པ་ལ་ཡ་གེགས་བྱེད་མཁན་གཞན་མི་འདུག་ག། ཉོན་མོངས་ཡིན་ན་དེ་ལ་འགལ་ཟླ་ཡོད་རེད་པ། ཁོ་འགལ་ཟླ་ཡོད་པ་ཡིན་དུས་ཙང་ནས་ཁོ་འགལ་ཟླ་དེའི་དབང་གིས་ཁོ་གནས་མ་ཐུབ་ཡ་ཅིག་གི་རྐྱེན་ཅིག་ག་དུས་ཡིན་ནའི་ཡོད་བསྡད་པ་ཅིག། གསལ་རིག་གི་ཤེས་པ་ཡོད་ཙམ་དེ་དེ་ལ་ཡང་འགལ་ཟླ་གང་ཡང་མི་འདུག་ག། གཟུགས་ཅན་གྱི་ནི་གི་འགལ་ཟླ་མི་བྱེད། དེ་འདྲ་ཅིག་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐ་མ་ཡང་མེད་པ་རེད། དེ་ལྟ་ན། ཐོག་མ་མེད་པ་ནས། ད་ཐོག་མ་མེད་པ་ནས་ང་རང་ཚོ་སྐྱེ་བ་ཅིག་ད་ང་ཅིག་ཡོད་བསྡད་པ་ཐོག་མ་མེད་པ་ནས། དེ་འདྲ་རེད་པས། ད་ཐོག་མ་མེད་པ་ནས་ཡོད་བསྡད་མཁན་ང་དེ་ག་དུས་ཡིན་ནའི་སྡུག་བསྔལ་མི་འདོད་པ་ཅིག་ད་ང་དེ་ཚོར་བ་ཡོད་བསྡད་པ། ཚོར་བ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཅིག་རང་ངང་གིས་ཡོད་བསྡད་པ། དེ་ལྟ་ན་ཡང་རང་སེམས་ཀྱི་དབང་དུ་གྱུར། ཐོག་མ་མེད་པ་ནས་རང་སེམས་ཀྱི་དབང་དུ་གྱུར་ཅིང་སེམས་རང་གི་དབང་དུ་མ་གྱུར་ལ། སེམས་ཀྱང་ཉོན་མོངས་པ་ལ་སོགས་པའི་སྒྲིབ་པ་རྣམས་ལ་རྗེས་སུ་ཕྱོགས་པས། ད་ཉོན་མོངས་དང་། གཞན་ཡང་ཅིག་ད་ག་རེ་བ་གི་ཅིག་སྙོམས་འཇུག་གི་སྒྲིབ་པ་ཟེར་རེ་གསུང་གི་མེད་འགྲོ། ཉོན་མོངས་པའི་སྒྲིབ་པ་ཅིག་སྙོམས་འཇུག་གི་སྒྲིབ་པ་ཟེར་རོ། ཅིག་དེ་འདྲ་འདྲ་བོའི་ད་ཡིན་ནི་སྒྲིབ་པ་རྣམས་ལ་རྗེས་སུ་ཕྱོགས་པས་ཉེས་སྐྱོན་ཐམས་ཅད་སྐྱེད་པར་བྱེད་པའི་སེམས་འདི་རང་གི་དབང་དུ་འགྱུར་བར་བྱས་ནས་དགེ་བའི་དམིགས་པ་ལ་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་བར་བྱ་བའི་ཆེད་ཡིན་ནོ། ད་གང་ལྟར་ངས་སྐྱེ་བ་སྔ་ཕྱི་ངས་བཞག་བཞག་ཁོ་ཐག་རིང་པོ་ཅིག་རེད། ཁོ་ཕར་བཞག་ནས་མི་ཚེ་ད་གའི་ནང་ཆ་བཞག་པ་ཡིན་ནའི། ཤེས་པ་བྱས་ནས་འདུག། བདེ་སྡུག་གི་ཚོར་བ་བྱས་ནས་འདུག། ཚོར་བ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནི་རེད། ཨ་ནི་སྡུག་བསྔལ་མང་པོ་ཅིག་རྣམ་རྟོག་གི་དབང་གིས་ཡོང་གི་ཡོད་པ་ཡི་གསལ་པོ་རེད། ད་དེ་ལ་ཨ་ནི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་རྣམ་རྟོག་གི་རུ་འཛིངས་པའི་སྡུག་བསྔལ་ཇེ་ཉུང་ལ་འགྲོ་ཐུབ་ཡག་ཅིག་བྱུང་པ་ཡིན་ནའི་ཁོ་ཁ་ཡོད་ལག་ཡོད་རེད་འདུག་ག། ག་ས་ཞུ་ན་ཞིག་རེད་ས། དེ་འདྲ་ཡིན་པ་ཡིན་དུས་ད་གང་ལྟར་རང་སེམས་ཀྱི་དབང་དུ་གྱུར། སེམས་ཉོན་མོངས་པའི་གཞན་དབང་དུ་སོང་ནས་དེ་ལ་བརྟེན་ནས་མི་འདོད་བཞིན་དུ་སྡུག་བསྔལ་མང་པོ་ཅིག་ཡོང་བསྡད་ཡ། བདེ་སྐྱིད་མང་པོ་ཅིག་གནད་འགག་རུ་འཁོར་བའི་མ་ཤེས་པ་ཞིག་འཐོར་བསྡད་ཡ། འོ་ད་དེ་ཨ་ནི་སེམས་དབང་དུ་བསྡུ་ཐུབ་པ་ཅིག། སེམས་ལ་ཡ་ཕར་ག་སོགས་རེད་བཀོད་པ་རུ་བཤད་བྱས། སེམས་ལ་ཡ་ལམ་སྟོན་རུ་བྱས་བྱས། ཨ་ནི་སེམས་སྡུག་བསྔལ་མང་དུ་འགྲོ་ཡག་གི་ཕྱོགས་དེ་ལ་ཡ་མི་གཏོང་བར། བདེ་སྐྱིད་ཡོང་ཡག་གི་ཕྱོགས་ལ་ཡ་བསྒྱུར་ཐུབ་པ་ཞིག་བྱས་འདི་ཨ་ནི་སྒོམ་ཟེར་བའི་དོན་ཡིན་པ་རེད། དེ་ཡང་གང་ཟིན་ཟིན་ནས་དམིགས་པ་ལ་བསྐྱངས་ན་ཇི་ལྟར་འདོད་པ་ལྟར་གྱི་དགེ་བའི་དམིགས་པ་གྲངས་འདི་ཙམ་དང་གོ་རིམ་འདི་བཞིན་བཏང་སྙམ་ནས་བཏང་ཡང་འགྲོར་མི་ཉན་པས་ཇི་ལྟར་འདོད་པ་བཞིན་དུ་དགེ་བའི་དམིགས་པ་ལ་བཀོལ་དུ་རུང་བའི་གེགས་ཆེན་པོར་འགྱུར་ཞིང་། དང་པོ་ནས་ལང་དུ་སོང་བས་ཚེ་ཧྲིལ་པོའི་དགེ་སྦྱོར་སྐྱོན་ཅན་དུ་འགྲོའོ། དེས་ན་ཐོག་མར་གང་བསྐྱང་བར་བྱ་བའི་དམིགས་པ་རྣམས་ཀྱི་གྲངས་དང་གོ་རིམ་ངེས་ངེས་བྱ། དེ་ནས་ཇི་ལྟར་ངེས་པར་བྱ་བ་དེ་ལས་གཞན་དུ་མི་གཏང་བར་བྱའོ་སྙམ་པའི་འཕེན་པ་དྲག་པོ་འགའ་ཞིག་བཏང་ལ་ཇི་ལྟར་ངེས་པར་བྱ་བ་དེ་ལས་ལྷག་ཆད་མེད་པར་དྲན་ཤེས་བཞིན་དང་ལྡན་པར་བསྐྱང་བར་བྱའོ། ད་གོམས་འདྲིས་བསྟེན་དགོས་ཡ་ཡིན་པ་ཡིན་དུས་ཙང་ནས་ཁོ་སྨྱུག་བསྲིངས་ཡུན་བསྲིངས་ནས་ཨེ་ནི་ཁོ་བསམ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ལྟ་དཔེར་ན་ཅིག་མི་རྟག་པའི་སྐོར་ཞིག་བསམ། ཡང་ཅིག་དོན་དག་གཞན་དག་ཞིག་བསམ་བཏང་། ཡང་དོན་དག་གཞན་དག་ཞིག་བསམ་བཏང་པ་ཡིན་ན་ཁོ་དོན་དག་གཅིག་གི་སྒང་ལ་གོམས་འདྲིས་རྒྱུན་མ་ཆད་པ་བྱས་ནས་འགྲོ་ཡ་ཁོ་མ་བྱུང་ན་ཨེ་ནི་ཁོ་སེམས་ལ་ནུས་པ་ཐོན་ཡ་དང་ཁོ་གོམས་འདྲིས་ཐོན་ཡ་དེ་ཡོང་གི་ཡོད་མ་རེད། དཔེར་ན་ང་ཚོ་ཅིག་ལུས་ཀྱི་སྦྱོང་བརྡར་བྱས་པ་ཡིན་ན་ཡང་ཁོ་ཉི་མ་གཅིག་སྦྱོང་བརྡར་མི་འདྲ་ཞིག་བྱས། ཉི་མ་གཅིག་གཡུག་བཞག། ཡང་ཉི་མ་གཅིག་མི་འདྲ་ཞིག་བྱས་པ་ཡིན་ན་ཁོ་ལུས་ལ་ཡང་ཁོ་སྦྱོང་བརྡར་ཁོ་སླེབས་ཀྱི་མ་རེད་བ། དཔེར་ན་ལུས་རྩལ་རྩེད་མཁན་མི་གཅིག་གིས་ཁོ་ཉིན་རེ་བཞིན་དུ་ཀྲིག་ཅག་བྱས་བྱས་ཨ་ནི་ལུས་རྩལ་སྦྱང་སྦྱང་སྦྱང་ཡོང་དུས་ཙང་ནས་ཁོ་རིམ་པས་རིམ་པས་ཀྱིས་ཨ་ནི་ཅིག་བདུན་ཕྲག་ བདུན་ཕྲག་རེ་རེ་རེ་ནང་ལོགས་ལ་ཡ་ཨེ་ནི་ཁོ་ལུས་རྩལ་གྱི་སྐྱེས་རུ་ཁོ་ཐོན་བྱས་སྔ་མའི་གཞུག་གུ་ཕྱི་མས་མཐུད་བྱས་འདུག་ཕྱིན་པ་ཡིན་ན་ལུས་ཀྱི་འགྱུར་བ་འགྲོ་ཡ་ཡིན་པ་ཡིན་ན་ཡང་ཁོ་འདུག་གོམས་འདྲིས་བྱས་ནས་འགྲོ་དགོས་ཀྱི་མ་གཏོགས་ཉི་མ་གཅིག་གཞན་དག་བྱས་ཉི་མ་གཅིག་གཞན་དག་བྱས་ན་ཡོང་མ་རེད་པ། དེ་ནང་བཞིན་ང་ཚོ་སེམས་ཀྱི་ཨེ་ནི་འགྱུར་བ་འགྲོ་ཡ་ཁོ་ར་འགྱུར་བ་གཏོང་ཡག་གི་དོན་དག་གཅིག་གི་སྒང་ལ་ཁོ་ར་སྨྱུག་བསྲིངས་ནས་འགྲོ་དགོས་པ་རེད་མ་གཏོགས་ཁོ་ཕར་དམིགས་པ་ཁ་སྤོས་བྱས་ཕྱིན་པ་ཡིན་ན་ནུས་པ་ཐོན་མ་རེད་གསུངས་ཡིན་པ་རེད། ད་འདི་སྤྱིའི་སྒོམ་ཚུལ་དེ་བཤད། ད་སྐབས་འདིའི་སྐྱོང་ཚུལ་ནི་དང་པོར་བསྟན་པའི་ད་སྐབས་འདིའི་བཤེས་གཉེན་བསྟེན་ཚུལ་གྱི་སྐབས་འདིར་ག་འདྲ་བྱ་བ་རེད་ཟེར་ན། དང་པོར་བསྟེན་པའི་ཕན་ཡོན་སངས་རྒྱས་མྱུར་དུ་ཐོབ་པ་ལ་སོགས་པ་དང་། མ་བསྟེན་པའི་ཉེས་དམིགས། མ་བསྟེན་པའམ་བསྟེན་ཚུལ་ཚུལ་བཞིན་དུ་ད་བསྟེན་ཚུལ་ཚུལ་བཞིན་དུ་མ་བསྟེན་པའི་ཉེས་དམིགས། ཚེ་འདི་དང་ཕྱི་མར་སྡུག་བསྔལ་སྐྱེད་པ་སོགས་བསམ། དེ་ནས་བླ་མའི་སྐྱོན་རྟོག་གི་བློ་ཡེ་མ་ཤོར་བར་བྱ་སྙམ་པའི་སྡོམ་སེམས་མང་དུ་བཏང་ལ། ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་དང་ཐོས་པ་ལ་སོགས་པ་ཡོན་ཏན་རང་གིས་གང་རྟོགས་པ་རྣམས་བསམས་ཏེ་སེམས་དང་བའི་རྣམ་པ་ཅན་གྱི་དད་པ་མ་སྐྱེས་ཀྱི་བར་དུ་བསྒོམ་མོ། འདི་རྩ་བ་དད་པ་སྦྱང་བ་དེ་བྱེད། ད་དེ་ནས་རང་ལ་ཕན་བཏགས་པ་དང་ལྡོག་པར་འགྱུར་བའི་བཀའ་དྲིན་རྣམས་སྔར་མདོ་སྡེ་ནས་དྲངས་པ་ལྟར་བསམས་ཏེ་སྙིང་ཐག་པ་ནས་གུས་པ་མ་སྐྱེས་ཀྱི་བར་དུ་བསྒོམ་མོ། ད་དེ་དངོས་གཞིའི་དམིགས་རྣམ་སྐྱོང་སྟངས་ཡིན་པ་རེད། ད་དེ་དཔྱད་པ་བྱས་ནས་རྒྱུ་མཚན་བསམ་བློ་བཏང་ནས་སེམས་ལ་ཡ་གཅིག་ཕར་ངེས་པ་སླེབས་ཡ་འདྲ་པོ་པའི་སེམས་ལ་ད་དེ་རེད་བསམ་པ་འདྲ་པོ་ཅིག་གི་པའི་སེམས་ལ་པའི་ཅིག་ག་སོགས་རེད། དཔེར་ན་དགའ་སྣང་པའི་སླེབས་ཡ་འདྲ་པོ། ཡང་ན་སེམས་ལ་པའི་སྐྱོ་སྣང་སླེབས་ཡ་འདྲ་པོ་དེ་འདྲའི་ཅིག་མ་བྱུང་བར་དུ་དཔྱད་པ་བྱས། ད་དེ་ནས་པའི་དད་པ་པའི་ལྷང་ལྷང་འདྲ་པོ་ཅིག་གི་སྐྱེས་པའི་མཚམས་ལ་ཡ་ཨེ་ཡང་དེ་ཅུང་ཟད་ཅིག་དེ་གནས་པར་བྱས། སེམས་པའི་དགའ་ལྷང་ངེ་འདྲ་པོ་པའི་དེའི་སྒང་ལ་ཨེ་ནི་སེམས་ཕར་ཏོག་ཙམ་བཞག་འཇོག་སྒོམ་བྱས། ཡང་ད་གིན་གྱི་སེམས་ཀྱི་འགྱུར་བ་དྲག་པོ་རུ་ཁོ་ཏོག་ཙམ་མར་ཤུགས་ཆུང་ཕྱིན་པ་ཡིན་ན་ཡང་དཔྱད་པ་བྱས། འདུག་སེ་འགྲོ་དགོས་ཡིན་པ་རེད། དེ་འདྲ་བའི་སྒོ་ནས་དཔྱད་འཇོག་ཟུང་འབྲེལ་སྒོ་ནས་དམིགས་པ་བསྐྱངས། སྐབས་འདིའི་སྐྱོང་ཚུལ་ད་འདི་འདྲ་བྱས། མཇུག་ཏུ་ཇི་ལྟར་བྱ་བ་ནི། བསགས་པའི་དགེ་བ་རྣམས་བཟང་པོ་སྤྱོད་པ་དང་སྨོན་ལམ་70་པ་ལ་སོགས་པའི་སྒོ་ནས་གནས་སྐབས་དང་མཐར་ཐུག་གི་དམིགས་རྣམ་རྣམས་སུ་འདུན་པ་དྲག་པོས་བསྔོ་བར་བྱའོ། དེ་ལྟ་བུ་དེས་ཐོ་རངས་དང་སྔ་དྲོ་དང་ཕྱི་དྲོ་དང་སྲོད་དེ་ཐུན་བཞི་ལ་གོམས་པར་བྱ་སྟེ། དེ་ཡང་དང་པོར་ཡུན་རིང་ན་བྱིང་རྒོད་ཀྱི་དབང་དུ་འགྲོ་སླ་ཞིང་། དེ་ལ་གོམས་ན་བློ་ཆོད་དཀའ་བས་ཐུན་ཆུང་ལ་གྲངས་མང་བར་བྱ། སྒོམ་འདོད་པའི་འཕྲོ་ལ་བཅད་ཀྱིན་བྱས་ན་ཕྱི་མ་རེས་ཀྱང་འཇུག་སྙིང་འདོད། གཞན་དུ་ན་མལ་མཐོང་བའི་ཚེ་ན་སྐྱུག་ལོག་ལོག་འོང་གསུང་བ་ལྟར་རོ། ད་དེ་ནས་ཅུང་ཟད་བརྟན་དུ་སོང་ན། བརྟན་དུ་སོང་བ་ན་ཐུན་བསྲིངས་ཏེ། ཐུན་ཡུན་བསྲིངས་ཏེ། ད་དེ་ལྟར་ཐུན་ཡུན་རིང་ཐུང་གང་ཡིན་ན་ཡང་དེ་ཐམས་ཅད་ལ་ཡང་སྦྱོར་བ་ཧ་ཅང་དམ་དྲགས་པ་དང་། བྱེད་པའི་ལུས་ཀྱི་འདུག་ལུགས་ཅི་དེ་ཚོ་ཚུན་ཆད་ཧ་ཅང་ཕ་གི་སྦྱོར་བ་དམ་དྲགས་ན་ཡང་དཀའ་ལས་ཁག་ཡ། དོན་དག་མ་ཡིན་དོན་མེད་པ་ལ་ཡ་གཅིག་པའི་ཐང་ཆད་ཡ་སོགས་ཉོབ་ཡ་སོགས་ལ་ཡོང་གི་ཡོད་པ་ཡིན་དུས་ཧ་ཅང་སྦྱོར་བ་དམ་དྲགས་པ་ཡང་མ་ཡིན་པ། ཡང་བས་ཧ་ཅང་གློད་དྲགས་པའི་སྐྱོན་དང་ཡང་བྲལ་བར་བྱས་ལ་བསྐྱངས་ཏེ། དེས་ནི་དེ་ལྟར་བྱས་པའི་དགོས་པ་ག་རེ་ཟེར་ལབ་ན། དེས་ནི་གེགས་ཉུང་ཞིང་ཧ་ཅང་དུབ་པ་དང་བྱིང་རྨུགས་སོགས་ཞི་བར་འགྱུར་རོ། ད་དེ་ཡན་ཆད་ཡིན། ཐུན་གྱི་སྐབས་སུ་ཇི་ལྟར་བྱ་བ་དང་ཐུན་མཚམས། ཐུན་གྱི་སྐབས་སུ་ཇི་ལྟར་བྱ་བ་ཟེར་མཁན་དེ་ཡིན་ཏེ་ཟིན་པ་བྱས། ད་ཐུན་མཚམས་ལ་ཇི་ལྟར་བྱ་བ་ནི། སྤྱིར་ཕྱག་དང་བསྐོར་བ་དང་ཁ་འདོན་སོགས་དུ་མ་ཞིག་ཡོད་ཀྱང་འདིར་སྐབས་སུ་བབ་པའི་གཙོ་བོ་ནི་ཐུན་གྱི་ངོ་བོ་ལ་འབད་ནས་ཐུན་བཏང་བའི་མཚམས་སུ་བསྐྱང་རྒྱུའི་དམིགས་རྣམ་ལ་དྲན་ཤེས་མ་བསྟེན་པར་རྒྱ་ཡན་དུ་བཏང་ན་སྐྱེད་ཤིན་ཏུ་ཆུང་བས་ཐུན་མཚམས་སུ་ཡང་དེ་སྟོན་པའི་ཆོས་རྣམས་ལྟ་བ་དང་ཡང་ཡང་དྲན་པར་བྱ། ཡོན་ཏན་སྐྱེ་བའི་མཐུན་རྐྱེན་ཚོགས་སྒོ་དུ་མ་ནས་བསགས་ཤིང་འགལ་རྐྱེན་སྒྲིབ་པ་སྦྱོང་བ་ཡང་སྒོ་དུ་མ་ནས་བྱ། ཐམས་ཅད་ཀྱི་གཞི་གང་ཁས་བླངས་པའི་སྲུང་སྡོམ་དང་སོ་ཐར་གྱི་སྡོམ་པ། ཅིག་དགེ་ཚུལ་སློང་གི་སྡོམ་པ་ཡིན་ནའི་འདྲ། དཔེར་ན་ཁྱིམ་པ་མིན་ན་ཡིན་ནའི་ཅིག་དགེ་བསྙེན་གྱི་སྡོམ་པ་འདྲ་ཡིན་ནའི་འདྲ། དེ་མིན་ན་ཡང་གང་ལྟར་ནང་པ་ཅིག་ཡིན་ཕྱིན་ཆད་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བསླབ་དགོས་ཡ་དེ་འདྲ་ཡིན་པ་ཡིན་དུས་དེ་འདྲ་འདྲ་བོའི་ཨེ་ནི་སྲུང་སྡོམ་ལ་གང་ཤེས་པའི་སྒོ་ནས་འབད་དེ་དམིགས་རྣམ་ལ་བློ་སྦྱོང་བ་དང་སྡོམ་ཁྲིམས་དང་ཚོགས་གསོག་གསུམ་ལ་སུམ་སྒྲིལ་དུ་མིང་བཏགས་ནས་ཁྲིད་པ་ཡང་ཡོད་དོ། ད་བློ་སྦྱོང་མེད་ན་རི་མོའི་མར་མེ་འདྲ། སྡོམ་ཁྲིམས་མེད་ན་བདག་མེད་གཏེར་དང་འདྲ། ཚོགས་བསགས་མེད་ན་རླན་མེད་ས་བོན་འདྲ་ཞེས་གསུངས་པ་ནང་བཞིན་གྱི་བློ་སྦྱོང་དམིགས་རྣམ་ཁ་ཐོག་གི་སྦྱངས་ཏེ་བློ་སྦྱོང་བ། སྡོམ་ཁྲིམས་སྲུང་བ། ཚོགས་གསོག་སྒྲིབ་སྦྱོང་བྱེད་ཡ། འོ་དེ་གསུམ་པོ་དེ་ལ་སུམ་སྒྲིལ་དུ་མིང་བཏགས་ནས་ཁྲིད་པ་ཡང་ཡོད་དོ། གཞན་ཡང་ཞི་གནས་དང་ལྷག་མཐོང་གི་ལམ་བདེ་བླག་ཏུ་སྐྱེ་བའི་རྒྱུར་གྱུར་པའི་ཚོགས་བཞི་ལ་ཡང་བསླབ་པར་བྱ་སྟེ།